ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་རེ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་103་དེ་གཅིག་གསན་ན་བསམས་སོང་། ད་སྤྱིར་བཏང་ང་རང་གི་འཆར་གཞི་འདྲ་བོ་བྱས་པ་ཡིན་ན་ཨ་ནི་བརྙན་ཐུང་103་དེ་དེ་འདྲའི་སང་ཉིན་བཟོ་དགོས་བསམ་བསྡད་རེད་བ། ད་ཡིན་ན་ཡང་དེ་རིང་འདི་ལ་དེ་འདྲའི་དོན་དག་ག་ལབ་ད་བརྙན་ཐུང་103་དེ་ཧོབ་སྟེ་དེ་འདྲའི་བཟོ་དགོས་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་ཡིན་ན་རེད། ཡང་མིན་ན་འཛིང་མོལ་དེ་གི་ཁྲོད་ནས་ཨ་ནི་དེ་འདྲའི་འགྱུར་བ་གལ་ཆེ་བོ། ཨ་ནི་གནས་ཚུལ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ཕ་གི་ནང་སླེབས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཡང་དེ་ཚོའི་སྐོར་ལ་ཏིག་ཙམ་ད་ཡང་བརྙན་ཐུང་འདྲ་བོ་ཅིག་དེ་རིང་མ་བཟོས་པ་ཡིན་ན་ཨ་ནི་ཡང་ཁོ་ཏིག་ཙམ་ཏག་ཏག་མ་བསྡད་མཁན་འདྲ་ཅིག་ཆགས་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་ད་བརྙན་ཐུང་103་དེ་བཟོ་ཡས་ཀྱི་དེ་འདྲའི་ཐབས་ཤེས་ཅིག་བྱེད་བསྡད་ཀྱི། དེ་བྱས་ད་དེ་རིང་འདི་ལ་བརྙན་ཐུང་103་གྱི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་གནད་དོན་མང་པོ་དེ་འདྲ་དམིགས་བསལ་གང་ཡང་མེད་རེད་བ། ད་དེ་རིང་འདི་ལ་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཅིག་གི་སྐོར་ལ་ཆགས་བསྡད་ཀྱི་རེད་བ། ད་འདི་དེ་འདྲ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་ད་ལྟའི་ཆར་ལབ་པ་ན་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཁོ་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེའི་སྐོར་ལ་ཆགས་ཀྱི་ཡོད། ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཡུཀ་རེན་ཤར་ལ་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་གྲོང་ཁྱེར་གཉིས་ཀྱི་ནང་ལ་འཛིང་གི་ཡོད། ཨ་ནི་དེ་གི་གྲོང་ཁྱེར་གཉིས་དེ་གི་མིང་ལ་ག་ལབ་ཀྱི་རེད་ཟེར་ན་ཨ་ནི་སི་ཝིལ་ཌོ་ནེ་སི་དང་ཨ་ནི་ལིས་ཆང་སི་ལབ་མཁན་གྱི་གྲོང་ཁྱེར་གཉིས་ནང་འཛིང་བསྡད་ཀྱི་རེད་བ། ཨ་ནི་དེ་གི་གྲོང་ཁྱེར་གཉིས་དེ་ཕན་ཚུན་ཏིག་ཙམ་ཉེ་བོ་ཞེ་པོ་བྱས་ས་རེད་བ། ཨ་ནི་དམིགས་བསལ་གྱི་དེ་གི་གྲོང་ཁྱེར་གཉིས་ལ་ཨ་ནི་ད་སྤྱིར་བཏང་གི་ང་ཚོ་ག་ལ་ཡུཀ་རེན་མི་མང་དེ་ཚོ་ད་མིང་ག་རེ་རེ་བཏགས་ལབ་ན་ཨ་ནི་སིས་ཊར་སི་ཊི་འདྲ་བོ་རིགས་བཏགས་བསྡད་འདུག་རེད་བ། ད་སིས་ཊར་ལབ་ན་ཏིག་ཙམ་ང་ཚོ་སྤུན་ཀྱག་ཡིན་རྒྱུ་རེད་བ། ད་ཨ་ནི་ད་དེ་འདྲ་ཏིག་ཙམ་ཉེ་བོ་ཡིན་རྒྱུ་རེད་ཅིག་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་གྲོང་ཁྱེར་བར་ལ་ད་དེ་འདྲ་གི་སྤུན་ཀྱག་དེ་འདྲ་གང་ཡང་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཏིག་ཙམ་གང་ལྟར་དེ་གི་གྲོང་ཁྱེར་གཉིས་དེ་ཏིག་ཙམ་གྲོང་ཁྱེར་འདྲ་བོ་ར་དང་ཡང་ཏིག་ཙམ་གྲོང་ཁྱེར་ཏིག་ཙམ་ཉེ་བོ་ར་ཆགས་ཀྱི་ས་རེད་བ། འོ་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་དེ་གི་གྲོང་ཁྱེར་གཉིས་དེ་ལ་ཨ་ནི་གཅེན་གཅུང་འདྲ་བོ་དེ་འདྲ་གི་མིང་ཞིག་བཏགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ད་ལྟ་དེ་གི་གྲོང་ཁྱེར་གཉིས་དེ་སི་ཝིལ་ཌོ་ནེ་སི་དང་ལིས་ཆང་སི་ལབ་མཁན་དེ་ནང་འཛིང་བསྡད་ཀྱི་ཡོད། ད་སྤྱིར་བཏང་འདི་གི་གྲོང་ཁྱེར་གཉིས་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་འཛིང་མཁན་དེ་ད་ཁ་སང་ཉི་མ་ནས་འགོ་ཚུགས་ཚར་རེད་བ། ད་ཡིན་ན་ངས་ད་ལྟ་སྔོན་ལ་ལབ་པ་ནང་ལྟར་གྱི་ཨ་ནི་ཡང་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་དེ་གི་གྲོང་ཁྱེར་དེ་གཉིས་ནང་ལ་ཡང་དེ་འདྲ་གི་འགྱུར་བ་གལ་ཆེ་བོ་ག་རེ་ཅིག་སླེབས་ཤག་ལབ་པ་ཡིན་ན། ཨ་ནི་ད་དེ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ག་རེ་བྱེད་ཀྱི་ལབ་ན། ཨ་ནི་ད་ལྟ་འདི་གི་ད་ལྟ་སི་ཝིལ་ཌོ་ནེ་སི་དང་ལིས་ཆང་དང་དེ་ལིས་ཆང་ལབ་མཁན་གྱི་གྲོང་ཁྱེར་གཉིས་འདུག་བ། ཨ་ནི་དེ་གི་གྲོང་ཁྱེར་གཉིས་དང་འབྲེལ་བ་ཡོད་རྒྱུ་གི་ཟམ་པ་ཚང་མ་གཏོར་གྱི་ཡོད་རེད་བ། ད་ད་དུང་ཟམ་པ་ག་རེ་གཏོར་གྱི་ལབ་ན་ཨ་ནི་ད་ད་དེ་གི་ཡུཀ་རེན་གྱི་ས་ཆ་གཞན་མ་ནས་དེ་འདྲའི་ད་དེ་གི་གྲོང་ཁྱེར་དེ་ཚོ་ནང་ལ་ཅ་ལག་དབོར་ཡས་ཡང་མིན་ན་མི་འགྲོ་ས་ཡང་མིན་ན་འཕྲུལ་འཁོར་འགྲོ་ས་གི་དེ་འདྲའི་ཟམ་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ང་ཚོ་ཕར་ཚུར་དབོར་འདྲེན་བྱེད་ཀྱི་རེད་བ། འོ་དེ་གི་ཟམ་པ་ཚང་མ་གཏོར་ཡས་ཅིག་ད་ལྟའི་ཆ་ལ་ཆགས་བསྡད་ཀྱི་འདུག་རེད་བ། ད་སྤྱིར་བཏང་ཟམ་པ་གཅིག་ད་གཏོར་བཞག་ཟེར་ངས་མདང་དགོང་བརྙན་ཐུང་ནང་ལབ་ཡ་ལབ་ཡིན་རེད་བ། ད་ཡིན་ན་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཟམ་པ་ཚང་མ་གཏོར་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་གི་གང་ལྟར་འཆར་གཞི་དེ་ཡིན་ན་རེད། ཡང་མིན་དེ་གི་ཐབས་ཇུས་དེ་ག་རེ་བཏིང་གི་ལབ་ན། ཨ་ནི་ད་ལྟ་དེ་གི་སི་ཝིལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ཚང་མ་མཐའ་བསྐོར་ཡ། ཡང་མིན་ན་ཡུཀ་རེན་དམག་མི་ལ་ཉི་མ་ཉི་མ་དགོས་ཡ་གི་ཅ་ལག་ཡིན་ན་རེད། ཡང་མིན་ན་མཚོན་ཆ་ཚང་མ་བཀག་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ད་ཚང་མ་གཏོར་ཡ་གི་དེ་འདྲའི་གི་ཐབས་ཤེས་ཅིག་བྱེད་བསྡད་འདུག་རེད་བ། ད་དཔེར་ན་ཆ་བཞག་ན་ར་ཤི་ཡའི་དེ་འདྲའི་དམག་མི་ཡིན་ན་རེད། ཡང་མིན་ན་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་དེ་འདྲའི་ད་མི་མང་པོ་ཞིག་ད་ལྟ་ཤར་ཡུཀ་རེན་ན་ཡོད་རེད་བ། ད་ཡུཀ་རེན་དམག་མི་ལ་འཛིང་མཁན་རེད་བ། ཁོང་ཚོ་གི་ངོས་ནས་ཨ་ནི་ད་ལྟ་དེ་གི་སི་ཝིལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ལ་ཨ་ནི་རྦད་དེ་བརྡ་བཏང་ཡ་ཡིན་ན་ཡང་མིན་ན་སྡིགས་ར་ཤུགས་ཆེ་བོ་སྤྲད་ཀྱི་རེད་བ། ད་སྡིགས་ར་ག་རེ་སྤྲད་ཀྱི་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ངོས་ནས་ད་ཟམ་པ་ཚང་མ་གཏོར་ཡིན། ད་ད་ལྟའི་ཆ་ལ་ཟམ་པ་མཐའ་མ་དེ་ད་ང་ཚོ་གཏོར་དང་གཏོར་བཞིན་པ་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་སི་ཝིལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ལ་ད་གདམ་ག་གཉིས་མ་གཏོགས་ཡོད་མ་རེད། གདམ་ག་དང་པོ་དེ་མགོ་བཏགས་ཞུ་དགོས་རེད། ཡང་མིན་ན་ད་གདམ་ག་གཉིས་པ་དེ་ག་རེ་རེད་ཟེར་ན། ད་ཡང་མིན་ན་ཤི་ཡས་རེད་ལབ་རེད་བ། འོ་དེ་མ་གཏོགས་ཡོད་མ་རེད། དེ་འདྲ་གི་གང་ལྟར་སྡིགས་ར་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་སྤྲད་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་ཕ་གི་སི་ཝིལ་ཌོ་ནེ་སི་ནང་ལ་འཛིང་སྟངས་དེ་གཅིག་རེད། ཨ་ནི་ད་དེ་ཡི་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་དེ་ཕ་གི་གཏོར་སྐྱོན་བཏང་སྟངས་དང་ཨ་ནི་དེ་འདྲ་ད་སྡིགས་ར་སྤྲད་སྟངས་དེ་ལྟ་བ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་དེ་གི་སི་ཝིལ་ཌོ་ནེ་སི་གི་འཛིང་མོལ་དེ་དང་ཨ་ནི་ཁ་སང་སྔོན་མ་ད་དེ་གི་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡ་པུར་ནང་ལ་དེ་འདྲ་གི་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་བར་ལ་འཛིང་སོང་བ་རེད་བ། འོ་ད་དེ་ད་ལྟའི་ཆ་ལ་ཧང་སང་ངེ་འདྲ་བོ་ཞིག་ཕ་གི་ནང་ལ་ཆགས་བསྡད་ཀྱི་འདུག་རེད་བ། ད་འདྲ་བོ་དེ་ག་འདྲ་ཆགས་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ཡོད་ན་ཁ་སང་སྔོན་མ་ད་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡ་པུར་ནང་ལ་ཨ་ནི་ད་ཕ་གི་ནང་ལ་འཛིང་གི་སྐབས་སུ་ཨ་ནི་མཐའ་མ་དེ་ལ་ཡུཀ་རེན་གྱི་དམག་མི་གིས་དེ་འདྲའི་ ས་ཆ་སྲུང་བསྡད་ས་ཡིན་ན་རེད། ཡང་མིན་ན་ཡུཀ་རེན་དམག་མི་དེ་འདྲའི་ད་ཉེན་གཡོལ་བྱེད་ས་ཡང་མིན་ན་ཡིབ་བསྡད་ས་རེད་བ། དེ་ག་པར་ཆགས་རེད་ཟེར་ན་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་གི་བཟོ་གྲྭ་གལ་ཆེ་བོ་ཞིག་ནང་ཡིབ་བསྡད་སོང་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་དམག་མི་མང་པོ་ཞིག་ཨ་ནི་དེ་གི་མཉམ་དུ་མི་མང་མང་པོ་ཞེ་བོ་ཞིག་ད་ལྟ་ཡིབ་བསྡད་ས་ཡིན་ན་ཡང་མིན་ན་ཁོང་ཚོ་ཉེན་གཡོལ་བྱེད་ས་ཡང་མིན་ན་ཁོང་ཚོ་ཕ་གིར་སྲུང་བསྡད་ས་གཙོ་བོ་དེ་ཨ་ནི་ད་ལྟ་སི་ཝེ་རོ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ཡང་དེ་འདྲའི་ཀེ་མི་ཀལ་པི་ལན་ལབ་ཀྱི་འདུག་ཨིན་ཇི་སྐད་ནས་ཞུས་པ་ན་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་དེ་འདྲ་ང་ཚོ་རྫས་འགྱུར་དང་དེ་འདྲ་འབྲེལ་བ་ཡོད་རྒྱུ་བཟོ་གྲྭ་གལ་ཆེ་བོ་ཞིག་ན་ད་ལྟའི་ཆ་ལ་ཁོང་ཚོ་ཕ་གི་ནང་ཡིབ་བསྡད་ཡིན་ན་ཡང་མིན་ན་ཕ་གི་ནང་ལ་སྲུང་སྐྱོབ་བྱས་ཅིག་ད་བསྡད་ཤག་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ད་སི་ཝེ་རོ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ད་དེ་འདྲའི་ས་ཆ་ད་ཡུཀ་རེན་དམག་མི་གི་སྟངས་འཛིན་འོག་ལ་ཡོད་རྒྱུ་ཡིན་ན་ཡང་མིན་ན་ཡུཀ་རེན་དམག་མི་གི་ཟིན་བསྡད་ས་དེ་ཨ་ནི་དེ་གི་བཟོ་གྲྭ་དེ་ཚོ་ཆགས་བསྡད་ཀྱི་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གི་ད་ཕར་ཡུཀ་རེན་དམག་མི་ལ་སྡིགས་ར་སྤྲད་སྟངས་ཡང་མིན་ན་ཕར་ཆ་རྐྱེན་སྟེར་སྟངས་དེ་ཚོ་ཨ་ནི་ཁ་སང་སྔོན་མ་ཡུཀ་རེན་ལྷོ་ལ་བྱེད་སྟངས་དང་གཅིག་པ་གཅིག་རྐྱང་རེད་ཤག་རེད་བ། དཔེར་ན་ཁ་སང་སྔོན་མ་ཡུཀ་རེན་ལྷོ་ལ་ཡང་ད་དེ་ར་ཤི་ཡའི་ངོས་ནས་དཔེ་དེ་སྡིགས་ར་མང་པོ་སྤྲད་སོང་ང་། དེ་འདྲའི་ཆ་རྐྱེན་མང་པོ་བསྟན་སོང་ང་། ཆ་རྐྱེན་ག་རེ་ག་རེ་བསྟན་ལབ་ན་ཨ་ནི་ད་ཁྱེད་ཚོ་ཆུ་ཚོད་དེ་དང་མ་འགའ་གི་སྔོན་ལ་ཨ་ནི་མགོ་བཏགས་ཞུ་དགོས་རེད། ཨ་ནི་མགོ་བཏགས་མ་ཞུ་བ་ན་ཨ་ནི་ང་ཚོ་གི་གཏོར་ཡས་བཏང་གིན་བསད་ཀྱིན་འདུག་གི་མང་པོ་ཞིག་ལབ་སོང་བ། འོ་དེ་ལབ་པ་ནང་ལྟར་གྱི་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་དེ་འདྲའི་ད་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་མི་མང་འགོ་ཁྲིད་ཁོ་ཚོ་ངོས་ནས་དེ་འདྲ་གི་ད་ཡུཀ་རེན་དམག་མི་ལ་སྡིགས་ར་སྤྲད་ཀྱི་རེད། སྡིགས་ར་ག་རེ་སྤྲད་ཀྱི་རེད་ཟེར་ན་ཨ་ནི་ད་ཁྱེད་ཚོ་ཆུ་ཚོད་དེ་གི་སྔོན་ལ་མགོ་བཏགས་ཞུས། ཡང་མིན་ན་མགོ་བཏགས་མ་ཞུས་པ་ན་ཨ་ནི་ད་ཤི་ཡས་མ་གཏོགས་ཡ་མ་རེད་ཟེར་དེ་འདྲ་གི་ད་སྡིགས་ར་སྤྲད་ཆགས་བསྡད་འདུག་རེད་བ། ད་ཡིན་ན་དེ་འདྲ་གི་སྡིགས་ར་སྤྲད་པ་མཉམ་དུ་མདང་དགོང་ཐུག་པ་དེ་ད་ར་ཤི་ཡའི་ངོས་ནས་དེ་འདྲའི་དུས་ཚོད་ཡིན་ན་ཅིག་སྤྲད་ཟེར་བ། དུས་ཚོད་དེ་གི་ནང་ལ་ཨ་ནི་ཁྱེད་ཚོ་མགོ་བཏགས་ཞུས་ལབ་མཁན་དེ་ཅིག་ལབ་ཤག་རེད་བ། ད་ཡིན་ན་དེའི་དུས་ཚོད་ཚང་མ་ཕར་བརྒལ་ཚར་ཤག་རེད་བ། དེ་བརྒལ་ཚར་བ་ཚར་ཡིན་ན་ཡང་ད་རུང་ཡང་དེ་འདྲའི་ཡུཀ་རེན་དམག་མི་ངོས་ནས་མགོ་བཏགས་ཞུ་རྒྱུ་དང་དེ་འདྲ་གི་ད་གནས་ཚུལ་ཡིན་ན་དེ་འདྲའི་སྐད་ཆ་ཅིག་ད་ལྟའི་ཆ་ལ་རྩ་བ་ཉིད་ནས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ད་སི་ཝེ་རོ་ཌོ་ནེ་སི་ནང་ལྟ་བ་ཡིན་ན་ཨ་ནི་ད་ཏིག་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཀྱི་ཡོད་པ་བཟོ་འདྲ་དང་ཏིག་ར་ཤི་ཡའི་དམག་མི་ངོས་ནས་ཏིག་ཕ་གིའི་ས་ཆ་ག་ལ་གང་འཚམ་ཞིག་ཟ་ཡས་ཀྱི་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་དེ་སྤྱིར་བཏང་ར་ཤི་ཡའི་ངོས་ནས་ཀྱི་གཏོར་སྐྱོན་བཏང་སྟངས་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་ཚུར་ཕྱོགས་དེ་ལ་ཏིག་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ལ་ད་ཏིག་གྱོང་གུན་ཤུགས་ཆེ་བོ་ཞིག་ཐེབས་ཀྱི་ཡོད་བ། ཨ་ནི་དཀའ་ངལ་ཤུགས་ཆེ་བོ་ཞིག་ཐེབས་ཀྱི་ཡོད་བ་ཡིན་ན་ད་རུང་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཕྱིར་འཐེན་བྱེད་ཡས་དང་ཨ་ནི་དེ་འདྲ་གི་ད་ག་ལ་བ་ང་ཚོ་མགོ་བཏགས་ཞུ་ཡས་ལབ་མཁན་གྱི་དེ་འདྲའི་རྣམ་འགྱུར་ཅིག་རྩ་བ་ཉིད་ནས་མི་འདུག་རེད་བ། ད་དེ་ཡུཀ་རེན་དམག་མི་གི་ངོས་ནས་ལྟ་སྟངས་ཅིག་རེད་ད་རེད་བ། ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་གཞུང་གི་ངོས་ནས་ཡང་ད་ལྟའི་ཆ་ལ་དེ་འདྲ་གི་རྩ་བ་ཉིད་ནས་མི་འདུག་རེད་བ། ད་མགོ་བཏགས་ཞུས་ཤོག་འདྲ་ཡ་འདྲ་བོ་དང་ཨ་ནི་དེ་འདྲ་ད་ཁྱེད་ཚོ་ཁ་སང་ཉི་མ་མ་རི་ཡུ་པོལ་ནང་ལ་ད་ཡུཀ་རེན་གཞུང་ངོས་ནས་ལབ་རེད་བ། ད་མཐའ་མ་དེ་ལ་ཁྱེད་ཚོ་ཐབས་ཤེས་ཡག་ཤོས་དེ་ད་མགོ་བཏགས་ཞུ་ཡས་ཡིན་ན་ཡང་མིན་ན་ད་གང་ལྟར་དེ་ནི་ད་འཐེན་བྱས་ར་ཤི་ཡ་ལ་གང་ལྟར་གྲོས་མོལ་བྱེད་དགོས་རེད། དེ་འདྲའི་སྐད་ཆ་ཅིག་ཁ་སང་ཉི་མ་བཤད་སོང་རེད་བ། འོ་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་རྩ་བ་ཉིད་ནས་མི་འདུག་རེད་བ། དེ་ལས་ལྡོག་སྟེ་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ཡིན་ན་ཡུཀ་རེན་གཞུང་ཡིན་ན་རེད། ཡང་མིན་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ད་ལྟ་ཨ་རི་དང་ནེ་ཊོ་རྒྱལ་ཁབ་དེ་ཚོ་ལ་མཚོན་ཆ་གང་མང་མང་མགྱོགས་ནས་མྱུར་དུ་བཏང་རོགས་གྱིས་ཟེར་དེ་འདྲ་གི་སྐད་ཆ་ཅིག་བཤད་ཡས་ཅིག་མ་གཏོགས་ཨ་ནི་ད་ལྟ་དེ་འདྲ་གི་ལམ་སང་མགོ་བཏགས་ཞུ་ཡས་དང་དེ་འདྲའི་སྐད་ཆ་ཅིག་ད་ལྟའི་ཆ་ལ་རྩ་བ་ཉིད་ནས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ད་སི་ཝེ་རོ་ཌོ་ནེ་སི་ནང་ལ་ཨ་ནི་ད་གནས་སྟངས་དེ་ཨ་ནི་ཁ་སང་ཉི་མ་གྲོང་ཁྱེར་མ་རི་ཡུ་པོལ་གྱི་གནས་སྟངས་དེ་ཧང་སང་འདྲ་བོ་ཞིག་ད་ཕན་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་སི་ཝེ་རོ་ཌོ་ནེ་སི་ནང་ལ་ཡུཀ་རེན་དམག་མི་ཚང་མ་བསྡད་ས་ཅིག་ཨ་ནི་ད་ཀེ་མི་ཀལ་པི་ལན་ལབ་མཁན་གྱི་དེ་འདྲ་བཟོ་གྲྭ་ཞིག་ནང་བསྡད། ཨ་ནི་དེའི་ནང་ལ་དེ་འདྲའི་ད་ང་ཚོ་ཡུཀ་རེན་དམག་མི་ཙམ་ཞིག་མ་ཡིན་པ་ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་མང་པོ་ཞིག་དེའི་ནང་ལ་ཡིབ་བསྡད་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན་ཨ་ནི་ད་དེའི་ནང་ལ་ལྷག་སྐྱོ་གི་མི་མང་མང་པོ་ཞིག་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་སྐྱབས་ཡས་ཡིན་ན་དེ་འདྲ་གི་ད་ཁས་ལེན་འདྲ་བོ་ཅིག་བྱས་ཤག་རེད་བ། དཔེར་ན་ཆ་བཞག་ན་མི་མང་500་ཅིག་ད་ར་ཤི་ཡའི་ངོས་ནས་སྐྱབས་དགོས་ལབ་ཀྱི་རེད་བ། ད་དེ་རྡོག་རྡོག་ཁ་སང་ཉི་མ་ད་དེ་གི་མ་རི་ཡུ་པོལ་ནང་ལ་དེ་འདྲ་ཡུཀ་རེན་གྱི་མི་མང་སྐྱབས་སོང་ང་། འོ་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་སྐྱབས་དགོས་ཟེར་སྐད་ཆ་ཅིག་ཡུཀ་རེན་གྱི་ག་ཚ་ར་ཤི་ཡའི་ངོས་ནས་བཤད་ཀྱི་རེད་བ། ད་ཡིན་ན་ཁོ་ཚོ་སྐྱབས་པ་ཡིན་ན་ཡང་ཁོ་ཚོ་ག་པར་ཁྲིད་འགྲོ་གི་རེད་ན་ཨ་ནི་ད་ར་ཤི་ཡའི་ངོས་ནས་ཟིན་བཞག་རྒྱུ་གི་ས་ཆ་དང་ཨ་ནི་དེ་ཚོ་ནང་ཕར་ཁྲིད་འགྲོ་ཡ་མེད་དོ། ཨ་ནི་ཡུཀ་རེན་ལ་རྩིས་སྤྲད་ཅིག་ད་ལྟའི་ཆ་ལ་སྐད་ཆ་ཅིག་རྩ་བ་ཉིད་ནས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་ཕ་གིའི་ཤར་ཡུཀ་རེན་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཕ་གི་ནང་ལ་འཛིང་མོ་ཤུགས་ཆེ་ཤོས་ཤིག་ས་དེ་ཨ་ནི་ད་ལྟ་དེ་གི་སི་ཝེ་རོ་ཌོ་ནེ་སི་དང་ལི་སི་ཆན་སི་ལབ་མཁན་དེ་དེ་གཉིས་ཆགས་བསྡད་ཀྱི་རེད་བ། ད་སི་ཝེ་རོ་ཌོ་ནེ་སི་དང་ལི་སི་ཆན་སི་ལབ་མཁན་དེ་རྡོག་རྡོག་བཤད་པ་ཡིན་ན་ཨ་ནི་དེ་གི་གྲོང་ཁྱེར་གཉིས་དེ་ཨ་ནི་ས་ཁུལ་ལུ་ཧན་སི་ལབ་མཁན་དེ་ན་བརྩིས་བསྡད་ཀྱི་རེད་བ། ཨ་ནི་ད་དེ་གི་ས་ཁུལ་ད་ལྟ་སི་ཝེ་རོ་ཌོ་ནེ་སི་དང་ལི་སི་ཆན་སི་གཉིས་ཆ་ར་ཤི་ཡའི་དམག་མིས་ཟ་ཚར་བ་ཡིན་ན་ཨ་ནི་དེ་གི་ཤུགས་ལ་ཨ་ནི་ས་ཁུལ་ལུ་ཧན་སི་ལབ་མཁན་དེ་ཚང་མ་ད་ར་ཤི་ཡའི་དམག་མིས་ཟ་རྒྱུ་ར་ཆགས་ཀྱི་རེད་བ། ད་དེ་ཁ་ལོ་ད་ཤར་ཡུཀ་རེན་ལ་ཡོད་རྒྱུ་ས་ཁུལ་ཌོན་བྷ་སི་གི་ནང་ལ་ཡོད་རྒྱུ་ས་ཁུལ་གལ་ཆེ་ཤོས་ཅིག་ལུ་ཧན་སི་ཆགས་རེད་བ། འོ་དེ་འདྲ་སོང་ད་ལུ་ཧན་སི་ཚང་མ་ཨ་ནི་ར་ཤི་ཡའི་དམག་མིས་ཟ་རྒྱུ་ར་ཆགས་བསྡད་ཀྱི་རེད་བ། ཨ་ནི་ཚུར་ཕྱོགས་དེ་ལ་ལུ་ཧན་སི་མ་ཡིན་ད་ལུ་ཧན་སི་དང་ཡང་ག་རེ་འདུག་འགྲམ་འགྲམ་ལ་ཡོད་རྒྱུ་གི་ས་ཁུལ་གལ་ཆེ་བོ་ ཌོ་ནེ་སི་ལབ་མཁན་ཅིག་ཌོ་ནེ་སི་ལབ་རེད་བ། ད་ད་ལྟའི་ཆ་ལ་ཡང་ཕ་གི་ཌོ་ནེ་སི་ནང་ལ་ཨ་ནི་ཡུཀ་རེན་དམག་མི་དང་ར་ཤི་ཡའི་དམག་མི་འཛིང་མོ་འདི་གི་ཁྲོད་ནས་ཨ་ནི་ཡང་ཏིག་ཙམ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཞིག་འདུག་རེད་བ། དཔེར་ན་ཕ་གི་ནང་ལ་ད་ལྟ་འཛིང་བསྡད་མཁན་གྱི་ཡུཀ་རེན་དམག་མི་ངོས་ནས་སྐད་ཆ་བཤད་ཀྱི་རེད་བ། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་འདི་ལ་ད་གང་ལྟར་གནས་སྟངས་གང་ཅིའི་ཐད་ནས་ད་དེ་འདྲའི་ཏག་ཏག་འདྲ་བོ་ནམ་རྒྱུན་འདྲ་བོ་ཡིན་ཟེར་བ། ཨ་ནི་དེ་གི་ཞོར་ལ་ཨ་ནི་ད་ལྟའི་ཆ་ལ་དེ་གི་ནང་ལ་ར་ཤི་ཡའི་ངོས་ནས་ཞེ་པོ་ཞིག་ཟ་ཐུབ་པ་དང་ཞེ་པོ་ཞིག་གལ་བྱེད་ཐུབ་ཀྱི་མི་འདུག་ཟེར་བ། ཨ་ནི་ད་དེ་ལས་དང་གལ་ཆེ་དེ་ཨ་ནི་མཐའ་མ་དེ་ལ་རྒྱལ་ཁ་དེ་ང་ཚོ་གི་རེད་ད་ལྟའི་ཆ་ལ་དེ་འདྲ་ཞིག་བཤད་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཤར་ཡུཀ་རེན་གྱི་ད་ལྟ་ས་ཁུལ་ཌོན་བྷ་སི། ད་ཌོན་བྷ་སི་ལབ་མཁན་དེ་རྡོག་རྡོག་ང་ཚོ་ཕར་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་དེ་དེ་གཉིས་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་གི་ས་ཁུལ་གཉིས་དེ་ཚུར་བསྡོམས་པ་ཡིན་ན་ཨ་ནི་གཞི་ནས་ཌོན་བྷ་སི་ལབ་མཁན་ས་ཁུལ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ས་ཁུལ་ལུ་ཧན་སི་དང་ཨ་ནི་ཌོ་ནེ་སི་ལབ་མཁན་དེ་ཆགས་བསྡད་ཀྱི་རེད་བ། ད་ལུ་ཧན་སི་ལ་ག་ཚོད་འཛིང་གི་ཡིན་མིན་དེ་ངས་ད་ལབ་ཡིན་པ། ལུ་ཧན་སི་གྲོང་ཁྱེར་གལ་ཆེ་ཤོས་གཉིས་དེ་ཨ་ནི་ད་ལྟ་དེ་གི་སི་ཝི་ཌོ་ནེ་སི་དང་ཨ་ནི་ད་ལྟ་ལིས་ཆང་ཆགས་བསྡད་ཀྱི་རེད་བ། ཨ་ནི་ཌོ་ནེ་སི་ལབ་མཁན་དེ་ཡང་ཁོ་རང་ས་ཁུལ་ལོགས་ཀ་ཆགས་བསྡད་ཀྱི་རེད་བ། ད་མཐའ་མ་དེ་ལ་གང་ལྟར་ད་ལྟ་སི་ཝི་ཌོ་ནེ་སི་ཡིན་ནའང་རེད། ཡང་མ་ལིས་ཆང་སི་ལབ་མཁན་དེ་ད་ར་ཤི་ཡའི་ངོས་ནས་ཟ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལབ་མཁན་ད་ང་ཚོ་ད་ལྟ་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ཤིག་ཡང་མ་ནི་ཟླ་བ་གཅིག་གཉིས་ནས་ལྟ་ཡ་ཞིག་ཆགས་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ན་གང་ལྟར་ད་ལྟའི་ཆ་ལ་ཕ་གི་ནང་ལ་གང་ལྟར་ཤར་ཡུཀ་རེན་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་ད་ད་ལྟ་ང་ཚོ་ཡང་ཏིག་ཙམ་ད་ག་རེ་ཟ། ཡུཀ་རེན་གྱི་ཡང་བས་ད་ཚུར་སླེབས་ཀྱང་དུ་རྒྱལ་ས་ཀིབ་ཕྱོགས་ལ་ཞིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་དེ་གི་ནང་ལ་ཡང་དེ་འདྲའི་མི་མང་མང་པོ་ཅིག་གི་བསམ་བློ་བཏང་སྟངས་དང་ཨ་ནི་མི་མང་མང་པོ་ཅིག་གི་ཡང་ཁ་ལོ་ཏིག་དམག་དེ་ལ་ལྟ་སྟངས་འདྲ་བོ་ག་རེ་རེད་འདུག་ལབ་ན། ཨ་ནི་ད་དུང་ཡིན་པ་ན་གང་ལྟར་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་རེད་ཟེར་བ། ད་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ག་རེ་ཟ་དེ། ཡུཀ་རེན་ཤར་ལ་ཨ་ནི་ཡུཀ་རེན་ལ་གྱོང་ཆེ་བོ་ཞིག་རག་གི་ཡོད་བ། ཡུཀ་རེན་ག་ལ་གང་འཚམ་ཅིག་ཡུཀ་རེན་དམག་མི་ལ་ག་ལ་གང་འཚམ་ཅིག་ད་པའི་ཕམ་ཁ་ཞིག་རག་གི་ཡོད་བ་ཧ་གོ་གི་ཡོད་བ་ཡིན་ན། ད་རུང་ཡིན་ན་ད་དེ་གི་རྒྱལ་ས་ཀིབ་ནང་ལ་དེ་ཉིད་མི་མང་གིས་ད་རུང་ཡིན་ན་སེམས་ཤུགས་མ་ཆག་པ་ག་ད་རྒྱལ་ཁ་དེ་ང་ཚོ་ལ་ཐོབ་གི་རེད་ལབ་མཁན་གི་དེ་འདྲ་ཅིག་རེ་བ་ཞིག་ད་ལྟའི་ཆ་ལ་བརྒྱབ་བསྡད་འདུག་རེད་བ། ཨ་ནི་དེ་རེ་བ་དེ་བརྒྱབ་པ་ནམ་མཉམ་དུ་ཨ་ནི་ཁོང་ཚོ་གིས་གང་ལྟར་ཕ་གིའི་ཁ་ལོ་ད་ཁོ་རང་ཚོ་ཆ་རྐྱེན་གལ་ཆེ་ཤོས་ཡིན་ན་རེད། ཡང་མིན་ན་ཁོ་རང་ཚོ་རེ་བ་གལ་ཆེ་ཤོས་དེ་ག་རེ་བཏིང་གི་རེད་ཟེར་ན། ཨ་ནི་དང་པོ་དེ་ལ་ཨ་ནི་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་རྒྱལ་ཁབ་ཏུ་མཚོན་ཆ་ཚོ་གང་མགྱོགས་མགྱོགས་བཏང་རོགས་གྱིས་ཟེར་རེ་བ་དང་པོ་དེ་རེད་བ། ཨ་ནི་རེ་བ་གཉིས་པ་དེ་ག་རེ་རྒྱག་གི་རེད་ཟེར་ན། ཨ་ནི་ད་མཐའ་མ་དེ་ལ་ར་ཤི་ཡ་འུ་ཐུག་བྱས་ཨ་ནི་དམག་མཚམས་བཞག་གི་རོགས་ཆགས་ཀྱི་རེད་ལབ་མཁན་དེ་འདྲའི་རེ་བ་ཞིག་རྒྱག་གི་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་འཆར་གཞི་དང་དམིགས་ཡུལ་དེ་ག་རེ་ཟེར་ན། ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་གྲོང་པ་ཚང་མ་ཟ་ཡ་གི་ཐབས་ཤེས་བཏིང་གི་ཡོད་རེད་བ། ཨ་ནི་ད་དེ་བཏིང་གི་སྐབས་སུ་ཕ་གི་ནང་ལ་ཡུཀ་རེན་དམག་མི་གི་ཤུགས་ཆེ་བོ་བཀག་ཨ་ནི་ཤུགས་ཆེ་བོ་ཞིག་ཕར་འཛིང་ང་ཡིན་ན། ཨ་ནི་མཐའ་མ་དེ་ལ་ཕར་ད་ཉི་མ་མང་པོ་ལྷག་ཟླ་བ་མང་པོ་ལྷག་པ་ཡིན་ན། ཨ་ནི་ར་ཤི་ཡ་ཡིན་ན་ད་དེ་སེམས་ཤུགས་ཆག་གི་རེད་བ། ད་དེ་གས་ཡོང་ས་མ་རེད། དེ་ནི་ང་ཚོར་རྒྱལ་ཁ་ཞིག་ཐོབ་ས་མ་རེད། ཨ་ནི་ད་དེ་ནི་ང་ཚོ་ལ་གས་ཁེ་བཟང་ཞིག་རག་ས་མ་རེད་བསམ་དེ་འདྲ་གི་དུས་ཚོད་ཞིག་སླེབས་ཡ་ཞིག་སྒུག་བསྡད་པའི་ཞིག་སྐད་ཆ་ཞིག་ད་ལྟའི་ཆར་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕ་གི་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཨ་ནི་མི་མང་གི་སེམས་ཤུགས་དང་ཨ་ནི་མི་མང་གི་ངར་ཤུགས་དེ་ད་རུང་ཡིན་ན་ད་ག་སྔོན་མ་ལས་ཅིག་ད་གཅིག་པ་གཅིག་རྐྱང་འདྲ་བོ་ཞིག་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་སྤྱིར་བཏང་ད་ལྟའི་ཆ་ལ་ག་ལབ་དགོས་རེད་ད། ར་ཤི་ཡའི་དམག་མི་ངོས་ནས་འཛིང་མོལ་ཤུགས་ཆེ་ཤོས་བྱེད་ས། ཡང་མིན་ན་ར་ཤི་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་འདྲའི་ཡུཀ་རེན་གྱི་ས་ཆ་ཟ་ཡ་གི་ད་ས་ཆ་གལ་ཆེ་ཤོས་དེ་ཨ་ནི་ད་ལྟ་ཤར་ཡུཀ་རེན་ནས་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ར་ཤི་ཡའི་ངོས་ནས་ཁ་སང་དམག་དང་པོ་རྒྱག་པའི་སྐབས་སུ་ཡིན་ན་གང་ལྟར་ཁོང་ཚོ་གི་རྒྱུ་མཚན་གཙོ་བོ་དེ་དེ་སྤྲད་ད་ལྟ་དེ་གི་ཤར་ཡུཀ་རེན་ལ་བཅིངས་འགྲོལ་བཏང་གི་ལབ་ཡོད་རེད་བ། ད་ཡིན་ན་དེ་ཡིན་པ་ན་ད་ལྟའི་ཆ་ལ་ད་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲ་ཨ་རི་གི་དེ་འདྲ་བདེ་སྲུང་གི་ལས་ཁུངས་གལ་ཆེ་ཤོས་ཨ་ནི་པེན་ཊ་གོན་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ད་རུང་ཡིན་ན་ཡང་ཡུཀ་རེན་ཚང་མ་ཟ་ཡ་གི་འཆར་གཞི་ཡིན་ན་རེད། དམིགས་ཡུལ་དེ་ད་ལྟ་བློས་བཏང་བྱས་མི་འདུག་ལབ་རེད། ད་དེ་གི་རྡོག་རྡོག་ཤུགས་ལ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་གལ་སྲིད་ར་ཤི་ཡའི་ངོས་ནས་ཤར་ཡུཀ་རེན་ཚང་མ་ཟ་ཐུབ་པ་དང་ཨ་ནི་ཕ་གི་ནང་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་པ་ཡིན་ན། 100%་དེ་ནི་འགོ་ནས་ད་ལྟ་ཡུཀ་རེན་གྱི་དེ་འདྲའི་གྲོང་ཁྱེར་གཞན་མ་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཚོ་ཟ་ཡ་གི་ཉེན་ཁ་ཅིག་ཡོད་རེད་ཟེར་ད་ལྟའི་ཆར་དེ་འདྲའི་སྐད་ཆ་ཅིག་བཤད་ཆགས་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་དམག་མཚམས་བཞག་ཡ་དང་ཨ་ནི་དམག་དེ་ལམ་སང་མཇུག་སྒྲིལ་ལབ་མཁན་དེ་ཧང་སང་ཁག་པོ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ད་འདི་ག་རེ་ཟ། ད་ཕར་ཕྱོགས་དེ་ལ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དེ་འདྲའི་པུ་ཏིན་ཁོ་རང་དང་ཉེ་བོ་ཡོད་རྒྱུ་དེ་འདྲའི་གྲོས་ཚོགས་ཀྱི་འཐུས་མི་ཡང་མ་དེ་འདྲའི་འགོ་ཁྲིད་ཁ་ཤས་ཀྱིས་པུ་ཏིན་ལ་རེ་བ་རྒྱག་གི་རེད་བ། ད་རེ་བ་ག་རེ་རྒྱག་རེད་ཟེར་ན། ཨ་ནི་རྦད་དེ་ཡུཀ་རེན་ལབ་མཁན་དེ་རྦད་མཐོང་ཡ་ཁོ་རང་མེད་པ་བཟོས་ལབ་ཀྱི་རེད། རྦད་དེ་རེད་བ། ད་ཡུཀ་རེན་རྦད་རྩ་མེད་བཟོ་དགོས་རེད། ཨ་ནི་དམིགས་བསལ་ཡིན་ད་ལྟ་ཡུཀ་རེན་ལ་བཙན་འཛུལ་བྱས་ཏེ་གང་མགྱོགས་མགྱོགས་རྦད་དེ་ད་དམག་བརྒྱབ་བྱས་ཡུཀ་རེན་ལབ་མཁན་དེ་མཐོང་ཡ་མེད་པ་བཟོས་ལབ་མཁན་དེ་འདྲ་གི་སྐད་ཆ་བཤད་མཁན་ཡང་ཡོང་བསྡད་འདུག་རེད་བ། དཔེར་ན་ཁོང་ཚོ་གི་རྒྱུ་མཚན་ག་རེ་བཤད་རེད་ཟེར་ན། ཨ་ནི་རྦད་དེ་ཡུཀ་རེན་ལབ་མཁན་རྒྱལ་ཁབ་དེ་ཨ་ནི་གང་ལྟར་ལོ་རྒྱུས་སྒང་ནས་ཡིན་ནའང་རེད། ཨ་ནི་ད་ལྟ་ཡིན་ན་རེད། གང་ལྟར་མ་འོངས་པ་གང་ཅིའི་ཐད་ནས་ཨ་ནི་ང་ཚོ་ར་ཤི་ཡ་ལ་དེ་འདྲ་གི་ འཇིགས་སྣང་ཞེ་པོ་སྤྲད་མཁན་གྱི་རྒྱལ་ཁབ་ཅིག་རེད་ཤག་འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མགྱོགས་ར་མྱུར་དུ་ད་རྦད་དེ་ཡུཀ་རེན་ལབ་མཁན་དེ་རྦད་མཐོང་ཡ་མེད་པ་བཟོ་ལབ་མཁན་དེ་འདྲ་གི་སྡིགས་ར་སྤྲད་མཁན་ག་ལ་དེ་འདྲ་གི་རེ་བ་རྒྱག་མཁན་དང་དེ་འདྲ་གི་སྐད་ཆ་བཤད་མཁན་ཡང་ད་ལྟའི་ཆ་ལ་ར་ཤི་ཡ་སླེབས་བསྡད་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ཕྱོགས་གཉིས་ཆ་ངོས་ནས་དམག་ལ་ལྟ་སྟངས་དང་ཨ་ནི་ཕྱོགས་གཉིས་ཆ་ངོས་ནས་ད་ལྟའི་ཆ་ལ་འཛིང་སྟངས་ལ་ལྟ་བ་ཡིན་ན་ཨ་ནི་དམག་དེ་ལམ་སང་མཇུག་སྒྲིལ་དང་ལམ་སང་དེ་འདྲ་གི་མཚམས་བཞག་ཡ་ཅིག་ད་ལྟའི་ཆ་ལ་རྩ་བ་ཉིད་ནས་ཅིག་མི་འདུག་ར་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་གང་ལྟར་ཡུཀ་རེན་གྱི་ངོས་ནས་རེ་བ་རྒྱག་པ་ནང་ལྟར་གྱི་ཨ་ནི་ད་ལྟ་ཨ་རི་དང་དེ་འདྲའི་ནེ་ཊོ་གི་རྒྱལ་ཁབ་མང་པོ་ཞིག་དེ་འདྲའི་མཚོན་ཆ་མང་པོ་ཞིག་བཏང་ཡ་སྐད་ཆ་ཅིག་བཤད་བསྡད་འདུག་ར་བ། ད་སྤྱིར་བཏང་མཚོན་ཆ་བཏང་ཡ་དེ་ཚོ་ཁ་སང་སྔོན་མ་བཤད་བཤད་ཡ་རེད་དེ། ཡིན་ན་ཕ་གི་ནང་ལ་དངོས་གནས་ཚུལ་གྱི་ས་གནས་ས་ཐོག་ལ་སླེབས་དེ་ཨ་ནི་ད་ལྟ་ལབ་ཡ་བྱས་པ་ཡིན་ན་ཨ་ནི་100་ནས་10་མ་གཏོགས་སླེབས་མ་སོང་ལབ། ད་ལྟ་བཤད་པ་ཡིན་ན་མཚོན་ཆ་དེ་ཚོ་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་དམག་མི་ལ་མཚོན་ཆ་མ་འདང་གི་དཀའ་ངལ་ཞེ་པོ་འཕྲད་བསྡད་འདུག་གལ་སྲིད་མཚོན་ཆ་དེ་དུས་ཚོད་ལ་དཔེ་ཡོད་ཅིག་སླེབས་པ་ཡིན་ན་ཨ་ནི་100%་ཁྱད་པར་ཅིག་བཟོ་ཡ་ཡིན་ན་རེད། ཡང་མིན་ན་རྒྱལ་ཁ་ཞིག་ཐོབ་ཡ་གི་དེ་འདྲ་རེ་བ་ཞིག་འདུག་ར་བ། དེ་མ་གཏོགས་ཨ་ནི་ད་གང་ལྟར་མཚོན་ཆ་དེ་ཚོ་ཏག་ཏག་སླེབས་མ་ཐུབ། ཨ་ནི་མཚོན་ཆ་དེ་ཚོ་འགག་དེ་རིགས་ཆགས་པ་ཡིན་ན་ཨ་ནི་ད་དེ་ག་ལ་ང་ཚོ་ཡི་ད་རྒྱལ་ཁ་དེ་ཐོབ་ཡ་དེ་ཁག་པོ་ཆགས་བསྡད་འདུག་ར་བ། ཨ་ནི་རྒྱལ་ཁ་མ་ཐོབ་པའི་ཚབ་ལ་ཨ་ནི་གང་ལྟར་ཡུཀ་རེན་ལ་གྱོང་གུན་ཤུགས་ཆེ་བོ་ཐེབས་པའི་གི་ཉེན་ཁ་ཞེ་བོ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་ཨ་ནི་དམིགས་བསལ་གྱི་དཔེ་ལ་ཆ་བཞག་ན་ད་ལྟ་གི་འཛིང་མོ་དེ་གི་ཁྲོད་ནས་ཨ་ནི་ཡུཀ་རེན་གྱི་དམག་མི་མང་པོ་གྲོངས་འགྲོ་གི་ཡོད་བ། ཨ་ནི་ཡུཀ་རེན་ལ་གྱོང་གུན་ཤུགས་ཆེ་བོ་ཞིག་ཐེབས་ཀྱི་ཡོད་བ་དེ་ད་ཡུཀ་རེན་གཞུང་གི་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གི་ངོས་ནས་ད་དེ་ཚང་མ་ཁས་ལེན་བྱེད་ཀྱི་ཡོད། ད་ལྟའི་ཆ་ལ་ག་ཚོད་དཀའ་ངལ་འཕྲད་ཡོད་དང་ག་ཚོད་ཅིག་གྱོང་གུན་རག་གི་ཡོད་མེད་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མཚོན་ཆ་དང་དེ་ཚོ་མགྱོགས་ནས་མྱུར་དུ་ཅིག་བཏང་མ་ཐུབ་པ་ན་100%་དཀའ་ངལ་འཕྲད་ཀྱི་ཉེན་ཁ་ཞེ་བོ་ཞིག་འདུག་རེད་བ། ད་སྤྱིར་བཏང་ད་ལྟ་ག་རེ་ཟེར་དེ་འདྲའི་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་རེ་བ་རྒྱག་པ་ནང་ལྟར་གྱི་ཨ་ནི་ད་ལྟ་འདི་གི་ནེ་ཊོ་གི་དེ་འདྲའི་ད་འགོ་ཁྲིད་གལ་ཆེ་ཤོས་ཤིག་ད་ལྟའི་ཆ་ལ་ཨ་ནེ་ཊོ་གི་ཚོགས་མི་རེད། ཡང་མིན་ན་རྒྱལ་ཁབ་མང་པོ་ཞིག་ལ་རེ་བ་ཁོ་རྒྱག་གི་འདུག་རེད་བ། རེ་བ་ག་རེ་རྒྱག་ཟེར་ན་ད་མགྱོགས་ནས་མྱུར་དུ་བཏང་དགོས་འདུག་མཚོན་ཆ་དེ་རེད་བ། ཨ་ནི་མཚོན་ཆ་དེ་གང་མགྱོགས་མགྱོགས་ཕ་གིའི་ས་གནས་ས་ཐོག་སླེབས་པ་བྱེད་དགོས་འདུག་ལབ་མཁན་དེ་འདྲའི་རེ་བ་ཞིག་བརྒྱབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་གང་རེད་ཡིན་ན་མ་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ནས་ད་ངས་དེ་རིང་འདི་ལ་མཚམས་བཞག་ཡ་ནི་ཡང་ག་རེ་ཟེར་དེ། ད་སང་ཉིན་གནངས་ཉིན་དེ་ཚོ་ཡང་ཁོ་གཉིས་ཀྱི་དེ་འདྲའི་དམག་གི་ཁ་ཕྱོགས་ཡིན་ན་རེད། ཡང་མིན་ན་དེ་འདྲའི་ད་ག་ལ་ང་ཚོ་ཡི་ད་ལྟ་ཡུཀ་རེན་ཤར་ལ་ན་ཡོད་རྒྱུ་གི་གྲོང་ཁྱེར་སི་ཝིལ་ཌོ་ནེ་སི་དང་ལི་སི་ཆང་སི་ལབ་མཁན་དེ་ཚོ་ད་ར་ཤི་ཡ་ལ་ཕར་ཤོར་གྱི་འདུག་ཡང་མིན་ན་ཚུར་ཡུཀ་རེན་ངོས་ནས་ཚུར་དེ་ལེན་ཐུབ་ཀྱི་འདུག་ག་འདྲ་བྱེད་ཀྱི་མིན་ད་ང་ཚོ་སང་ཉིན་གནངས་ཉིན་ཅིག་ལྟ་ཡ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ཡང་རྡོག་རྡོག་བཤད་པ་ན་གང་ལྟར་ངས་སང་ཉིན་གནངས་ཉིན་གྱི་དེ་འདྲའི་འགྱུར་བ་དང་འཕོ་འགྱུར་ལ་བརྟེན་བྱས་བརྙན་ཐུང་བཟོ་ཡ་ནི་ཚང་མ་གི་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་ཆེ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ཚང་མ་རྗེས་སུ་མཇལ་ཡོང་། ལགས་སོ། ཨ་ནི་ཚང་མ་ཡག་པོ་བྱེད།